ད་རྫོང་དཀར་ཆོས་སྡེའི་དགེ་འདུན་པ་ཚོས་ཟེར་ཡག་འདུག་སྐུ་འདི་ཞལ་རས་འདི་འགྱུར་བ་འགྲོ་གི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེ་ང་རང་རང་ཡི་གེ་ད་གཙུག་ལག་ཁང་ལ་རྡ་རམ་ས་ལ་ད་ང་སྡོད་ས་དེ་བཞུགས་བཞུགས་ཡོད་རེད། བྱས་ཙང་ནས་དེ་སྤྱན་རས་གཟིགས་འོ་དེ་བཟང་པོའི་ཞལ་རས་འདུག་མཇལ་དུས་རྣམ་འགྱུར་དེ་ཤ་འགྱུར་འགྲོ་གི་རེད། ད་ནམ་རྒྱུན་རྫོང་རྫོང་འདུག་མཇལ་དུས་ཙང་ནས་ཅིག་ཞལ་མོ་མ་ཤར་བྱས་འདུག་ཡོད་དེ་བ་ཅིག་དེ་ནས་ཅིག་སེམས་བསྐྱེད་ཀྱི་སྨོན་ལམ་རེ་ཅིག་བཏོན་བྱས་དེ་འདྲ་མཇལ་དུས་ཙང་ནས་ཨེ་ནི་ཞལ་མོ་ཤར་མཁན་ཅིག་ཕལ་ཆེར་ཡོང་གི་ཆ་ཆེན་རེད། ས་དེ་འདྲ་ཡིན་དུས་ག་འདྲ་ཡིན་ནི། ང་ཅི་རེད་ད་མ་ཤི་བྱབ་ད་ཁེ་ཡོད་མ་རེད། ང་ཅི་གཉིད་ལམ་ལ་འོ་དེ་བཟང་པོའི་སྐུ་དེ་གཉིད་ལམ་ལ་ཡ་ཨ་ནི་ཚར་གཅིག་གཉིད་ལམ་ལ་ཡ་མཇལ་བྱས། ཨེ་མི་དང་མི་སོར་ཅིག་ངས་འདི་རྩིས་འདི་བྱས་རྩིས་ཀྱིས། ཨེ་ནི་འོ་དེ་བཟང་པོ་ལ་ཡ། ཁྱོད་རང་སྟོང་ཉིད་རྟོགས་ཀྱི་ཡོད་པས་ག་རེ་ཞིག་སྟོང་ཉིད་རྟོགས་ཀྱི་ཡོད་གསུངས་པ་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་ཟེར། སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་གསུངས་པ་རེད། བསྟན་བཤིག་ཟ་བ་ཞིག་ཟ། ཆེ་ཆེ། རེད། ཡང་ཁོ་རང་དམིགས་བསལ་གྱི་ང་དེ་ལུགས་ཤིག་རེད། འཇིག་རྟེན་དབང་ཕྱུག་ཨ་ནི་འོ་དེ་བཟང་པོའི་སྣང་བརྙན་དེ་བྱས་ནས་ང་ཐུན་མོང་མིན་པའི་འགྲོ་བ་རུ་ཆོག་རེད། ས་ཁྱེད་རང་ཚོ་ཁ་ཤས་ཀྱིས་ད་ལྟ་རྨོངས་དད་བྱས་བྱས་རྒྱལ་བ་རིན་པོ་ཆེ་པའི་འཕགས་པ་སྤྱན་རས་གཟིགས་རེད་ཟེར་བ་ད་དེ་རྨོངས་དད་རེད། གང་ལྟར་ང་སྤྱན་རས་གཟིགས་ཀྱི་ཅིག་མགྲོན་གཉེར་བཟོ་འདྲ་བྱེད་ཀྱི་ཡོད་ད། དེ་ཕལ་ཆེར་ངས་ཚོད་ཐིག་གི་འོ་དེ་བཟང་པོ་རེད། ངས་ནམ་རྒྱུན་འདུག་ཞུ་གི་ཡོད། དེ་མིན་ཁྱེད་རང་ང་ཚོ་བོད་གངས་ཅན་ཨེ་ནི། སངས་རྒྱས་ཀུན་གྱི་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་རྩ་ལ་ཕྱག་འཚལ་ལོ་ཟེར་ནས་སྙིང་རྗེ་བདག་ཉིད་རེད། སྙིང་རྗེ་ལྷ་མཆོག་རེད། ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྷ་སྐལ་རེད། ད་གོས་ཆོད་ནས་མ་ཆོད་ནས་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་དེ་ང་ཡིན་ད་ཟེར་ཞུ་གི་ཡོད། བྱས་ཏེ་ཨེ་ནི་ག་ཕར་སོ་ཅིག་ཕྱིན་ཞེས་བྱས་པའི་ཁ་ཐུག་ལ་འོ་དེ་བཟང་པོ་འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དེ་ངའི་མཇིང་པའི་སྒང་ལ་ཡོད་བསམ་དྲན་གྱི་འདུག།